གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139 བོད་ཟླ་4པའི་ཚེས་པ་19དང་སྤྱི་ལོ་2012ལོའི་ཟླ་བ་6པའི་ཚེས་8གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། སྐྱབས་རྗེ་རྩེ་སྤྲུལ་རིན་པོ་ཆེ་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་དྲུག་པ་མངའ་གསོལ་ཞུས་འདུག་སྔ་འགྱུར་རྙིང་མའི་བླ་ཆེན་ཐུན་མོང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་སྐྱབས་རྗེ་རིན་པོ་ཆེ་མཆོག་ནས་ཞལ་བཞེས་བྱུང་བའི་ཐོག་ནས་ཟླ་བ་6པའི་ཚེས་4དང་བོད་ཟླ་4པ་ས་ག་ཟླ་བའི་ཚེས་15འི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསར་མཇལ་དང་། ༸གོང་ས་མཆོག་གིས་མངའ་གསོལ་རྟེན་འབྲེལ་གྱི་མཇལ་དར་བསྩལ་བ་དང་། ཚེས་6གི་ཉིན་སིམ་ལ་རྡོ་རྗེ་བྲག་དགོན་པར་མངའ་གསོལ་གྱི་རྟེན་འབྲེལ་མཛད་སྒོ་གནང་འདུག་མཛད་སྒོར་མཁྱེན་བརྩེ་ཡང་སྲིད་རིན་པོ་ཆེ་མཆོག་གིས་གཙོས་པའི་རྒྱ་བལ་འབྲུག་གསུམ་ནས་རིས་མེད་དགོན་སྡེ་ཁག་གི་སྐུ་ཚབ་བླ་སྤྲུལ་རྣམ་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཆོས་རིག་དྲུང་ཆེ་ངག་དབང་ཆོས་གྲགས་ལགས། ས་གནས་འགོ་འཛིན་བཅས་བཅར་འདུག་ཁ་སང་ད་ལྟ་དེ་ས་ག་ཟླ་བའི་ཉིན་དང་ཉིན་འདི་ལ་ཨ་ནི་རྩེ་སྤྲུལ་རིན་པོ་ཆེ་སིམ་ལ་ནས་ཚུར་དེ་རྡ་རམ་ས་ལར་ཕེབས་ཡོད་པའི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གསར་མཇལ་ཞུས། གསར་མཇལ་གྲུབ་མ་ཉིད་དུ་རྩེ་སྤྲུལ་རིན་པོ་ཆེ་ཕར་སིམ་ལ་ལ་ཕེབས། ཨ་ནི་དེ་ཁ་སང་ད་བོད་ཟླ་རྩེ་དུས་སྒང་ལ་བོད་ཚེས་17བརྩི་གི་འདུག་བོད་ཕྱི་ཟླ་6པའི་གི་ཚེས་6ཉིན་ཀ་དེ་ཨ་ནི་རྩེ་སྤྲུལ་རིན་པོ་ཆེ་ཕ་གིའི་ཁྲི་འདོན་མཛད་སྒོ་དེ་གནང་རེད། ད་ཁྲི་འདོན་མཛད་སྒོ་དེ་གོ་སྒྲིག་དང་ཕ་གི་གནང་ཡ་དེ་ཚ་དང་ཕ་གི་གྲྭ་ཚང་རང་གི་འདུག་ཟེར་ན། དེའི་ཐོག་ལ་ད་ནི་ཕ་གི་བཅར་མཁན་ནང་ལ་ཨ་ནི་རྙིང་མའི་གི་བླ་ཆེན་ཁག་ཕེབས་ཤག་དེ་ནས་ང་ཚོ་དེ་བོད་མི་མང་སྤྱི་འཐུས་ཀྱི་ནང་ནས་ཨ་ནི་རྙིང་མའི་སྤྱི་འཐུས་ཚོགས་གཞོན་བསོད་ནམས་བསྟན་འཕེལ་ལགས་བྱས། ཨ་ནི་ཆོས་རིག་ལས་ཁུངས་ངོས་ནས་ད་ལྟ་ང་ཚོའི་སྐབས་སུ་བབས་པའི་བཀའ་བློན་བཞུགས་མེད་དུས་ག་ལ་ཨ་ནི་ཆོས་རིག་ལས་ཁུངས་དྲུང་ཆེ་ཕ་གིར་བཅར་དགོས་གཅིག་བྱས། ཨ་ནི་ང་ཚོ་དེ་ཆོས་རིག་ལས་ཁུངས་ཀྱི་ལས་ཀའི་ངོ་བོའི་ཐོག་ནས་བླ་ཆེན་ཁག་ཆོས་བརྒྱུད་སོ་སོའི་བླ་ཆེན་དང་ཁྲི་འདོན་མཛད་སྒོ་ལ་ཨ་ནི་ཆོས་རིག་བཀའ་བློན་ངེས་པར་དུ་བཅར་ཡས་ཀྱི་ང་ཚོ་ལམ་སྲོལ་ཡོད་རེད། ཨ་ནི་ད་རེས་བཀའ་བློན་བཞུགས་མེད་པ་ཡིན་དུས་ཀ་ཨ་ནི་བཀའ་བློན་གྱི་བཀའ་མངགས་གཞིར་བཟུང་གིས་ཨ་ནི་ང་ཕ་གིར་འདུག་སེ་བཅར་ཡིན། བཅར་བྱས་ནས་ངས་ཕ་གིར་ཨ་ནི་བཀའ་ཟུར་མཎྜལ་རྟེན་མདུན་དང་མཇལ་དར། དེ་ནས་སྐུ་གསུང་ཐུགས་རྟེན། ཨ་ནི་རྟེན་འབྲེལ་མཚོན་བྱེད་ཀྱི་འབུལ་རྟེན་བཅས་འདུག་སེ་ཕུལ། ཨ་ནི་དགེ་འདུན་མང་ཚོགས་ལ་གསོལ་ཇ་དང་། ཨ་ནི་ཁ་ཐོག་སྐུ་འགྱེད་ཕུལ་ཡ་བྱས་ཙང་འདུག་སེ་བྱས་ཙང་ང་ཚོས་ད་ལྟ་གཞུང་འབྲེལ་གྱི་ཞུ་སྒོ་རུ་འདུག་སེ་ཞུས་ཡོད། དེའི་ནང་ས་གནས་མང་ཚོགས་ད་ཕ་གི་ས་གནས་ཡོད་པའི་གི་རང་བདེན་ཚོགས་ཆུང་དང་ས་གནས་འཐུས་མི་དང་དེ་གའི་ཚང་མ་འདུག་ས་གནས་འགོ་འཛིན་དེ་ཡོད་པའི་ཐོག་ལ་ར་བྱས། ཨ་ནི་རྙིང་མའི་གི་ད་ལྟ་བླ་མ་ཆེ་ཁག་དེ་གའི་གི་ཕེབས་ཤག་ཨ་ནི་ང་རང་ཚོའི་གི་དེ་ནས་གནས་ཁག་གཉིས་ཀྱི་ར་བྱས། ད་ལྟ་དགའ་གདོང་གནས་ཆུང་གི་སྐུ་རྟེན་ཕ་གི་ཕེབས་ཤག་བྱས་ཙང་འོ་ད་ད་ལྟ་ཕ་གི་དེ་འདུ་འཛོམས་རུ་དེ་ཞེ་དྲག་ཆེན་པོ་འདུག་མི་མང་མང་པོ་ཞེ་དྲག་འདུག་སྔ་འགྱུར་རྙིང་མའི་དབུ་འཛིན་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་མཆོག་ན་ནིང་དགོངས་པ་གཞན་དོན་དུ་གཤེགས་པའི་རྗེས་ནས་རྙིང་མའི་ཆོས་བརྒྱུད་ཀྱི་དབུ་འཛིན་གསར་པ་གཏན་འཁེལ་བྱུང་མེད་པ་རེད། འདི་ལོར་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་སྐབས་རྙིང་མའི་བླ་ཆེན་ཁག་དང་དགོན་སྡེ་ཁག་གི་སྐུ་ཚབ་བཅས་ཀྱི་ལྷན་ཚོགས་སྐབས་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་མཆོག་དང་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་རྣམ་གཉིས་ལ་གསོལ་འདེབས་ཞུ་རྒྱུའི་སྤྱི་མོས་བྱུང་འདུག་ད་བར་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་མཆོག་དང་སྐྱབས་རྗེ་འདི་གུ་མཁྱེན་བརྩེ་རིན་པོ་ཆེ་མཆོག་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་སྐྱབས་རྗེ་སྨིན་གླིང་ཁྲི་ཆེན་རིན་པོ་ཆེ་མཆོག་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་མཆོག་བཅས་ཀྱིས་སྔ་འགྱུར་རྙིང་མའི་ཆོས་བརྒྱུད་ཀྱི་དབུ་འཛིན་གནང་ཡོད་པ་རེད། སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་སྐུ་ཕྲེང་གསུམ་པ་མཆོག་ནི་ཡར་འབྲོག་སྣ་དཀར་རྩེའི་ཕུན་སྐྱིད་ཞེས་པའི་ཁྱིམ་དུ་རབ་བྱུང་16མེ་ཡོས་སྤྱི་ལོ་1927ལོར་ངོ་མཚར་བའི་ལྟས་དུ་མ་དང་བཅས་སྐུ་འཁྲུངས་པ་རེད། སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་དེ་ད་ཡང་སྟོད་ཡར་འབྲོག་སྣ་དཀར་རྩེ་ལ་ནི་སྐུ་འཁྲུངས་ཤག་དེ་རེད། བོད་ནང་ལོགས་ལ་སློབ་སྦྱོང་བྱེད་ཡ་དང་དེ་ག་ནང་བཞིན་གྱི་རྡོར་གྲགས་རིག་འཛིན་ཆེན་པོ་སྐུ་ཕྲེང་དགུ་པའི་ངོས་འཛིན་གནང་ཡ། ཨ་ནི་རྡོར་གྲགས་ཆོས་བཟང་རིན་པོ་ཆེ་སྐུ་མདུན་ལ་གཙུག་ཕུད་ཕུལ་ཡ། དེ་ནས་བཟུང་སྟེ་ཨ་ནི་ཡི་གེ་འབྲི་ཀློག་བྱེད་ཡ་དང་དེ་འདྲས་ཀྱི་མཚོན་པའི་གི་ད་ལྟ་ད་རྡོ་རྗེ་བྲག་ཏུ་ཨ་ནི་མཁན་པོ་གནང་ཡ་དེ་འདྲས་བསྟན་པའི་གི་ད་ཐོས་བསམ་སྒོམ་གསུམ་དཔེ་དཔྱིས་ཕྱིན་པ་དེ་འདྲས་གནང་ཤག་དེ་ཡིན་དུས་རྡོར་གྲགས་ཀྱི་ད་ལྟ་ང་ཚོ་རྡོ་རྗེ་བྲག་ཟེར་ཡ་དེ་ད་རྙིང་མའི་གི་གདན་ས་ནང་ནས་གལ་ཆེ་ཤོས་ཀྱི་ཆགས་བསྡད་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་ཨ་ནི་རིན་པོ་ཆེ་གི་ད་རྡོར་གྲགས་ཀྱི་བསྟན་པའི་གི་མངའ་བདག་འདྲ་བོ་ཆགས་བསྡད་རེད། དེ་རེད། དེའི་རྗེས་དུ་ཨ་ནི་དཔེར་ན་སྨིན་གླིང་མཁན་ཆེན་གྱི་དུ་ཨ་ནི་སྨིན་གླིང་རྡོར་འཛིན་གྱི་མདུན་ནས་རབ་བྱུང་དང་བསྙེན་རྫོགས་དེ་འདྲ་སྡོམ་པ་བཞེས་ཤག་དེ་ཡིན་དུས་ད་འདི་གི་ཆ་འདྲ་ཡིན་ན་འདི་བསྟན་པའི་རྩ་ལག་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། དེ་ཡིན་དུས་དེ་ནས་བཙན་བྱོལ་ལ་ཕེབས། ཨ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་མཚོན་པའི་གི་ཨ་ནི་ཆོས་ལུགས་རིས་སུ་མ་ཆད་པའི་བླ་ཆེན་དེ་ཚོ་སྐུ་མདུན་ནས་དབང་ལུང་མན་ངག་ཁྲིད་གསན་དེ་འདྲས་ཀྱི་ཞུ་ཡ་མཚོན་པའི་གི་ད་ལྟ་རིན་པོ་ཆེ་དཔེར་ན་མཁས་གྲུབ་གཉིས་ལྡན་འདྲ་བོ་ཅིག་བླ་མ་སྐྱེས་བུ་བསམ་གྱིས་མ་ཁྱབ་པ་དེ་ཡིན་དུས་ད་ལྟ་སྔ་འགྱུར་བསྟན་པའི་རྒྱལ་མཚན་མངའ་བདག་ཟེར་ན་ཡང་ཁོ་བཞུགས་ཡོད་པ་ཅིག་དང་ཨ་ནི་ཁོ་དེ་ཁོ་དོན་ལ་གནས་པ་ཆགས་བསྡད་རེད། དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ཨ་ནི་རིན་པོ་ཆེ་གི་ད་རྣམ་ཐར་འདྲ་བོ་ཅིག་མདོར་བསྡུས་དེ་ཡིན། དེ་ཡིན་དུས་ཨ་ནི་རིན་པོ་ཆེ་གི་ད་འདི་གི་ཆ་ལ་རྙིང་མ་དབུ་འཛིན་གྱི་མཚན་གཞན་བཀའ་དྲིན་སྐྱོང་གནང་བ་དང་ཨ་ནི་སྐྱབས་རྗེ་རིན་པོ་ཆེ་ད་ལྟ་ད་དགུང་ལོ་ མཐོན་པོ་རེད། ཡིན་ན་ཡང་ད་མུ་མཐུད་ནས་སྐུ་ཚེ་བསྐལ་བརྒྱར་བརྟན་ཡ། ཨ་ནི་རྟེན་འབྲེལ་དོན་དུ་ཨ་ནི་ང་ཚོ་ཀྱི་བསྟན་པ་སྤྱི་དང་བྱེ་བྲག་ལ་ཨ་ནི་མཛད་འཕྲིན་མུ་མཐུད་ནས་སྐྱོང་ཐུབ་ཡ་གི་ང་ཚོ་སོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་ཆོས་དོན་གཉེར་བ་ཅན་ཁག་ཅིག་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ནང་ཆོས་ངོ་སྤྲོད་ཀྱི་གསུང་ཆོས་གནང་བཞིན་པ་རེད། ཚེས་7་ནས་9་བར་ཉིན་གྲངས་གསུམ་གྱི་རིང་རྒྱ་གར་ནང་ཆོས་ལ་དོ་སྣང་ཡོད་མཁན་ཁག་ཅིག་ལ་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ། སངས་རྒྱས་ཀྱི་ཆོས་ཚུལ་གཞི་ལམ་འབྲས་གསུམ་བརྗོད་བྱ་གཙོ་བོར་བསྟན་པའི་ནང་ཆོས་ངོ་སྤྲོད་གནང་རྒྱུ་རེད་འདུག། ༸གོང་ས་མཆོག་གིས་ཆོས་ཞུ་བ་ཚོར་སངས་རྒྱས་པའི་ཆོས་དེ་རྒྱ་གར་བའི་ཕ་ནོར་ཆགས་ཡོད། ཕ་ནོར་དེ་ང་ཚོ་བོད་པས་ལོ་སྟོང་ཕྲག་རིང་བདག་གཅེས་བྱས་པ་ཙམ་མ་ཟད། དེ་རིང་རང་ཅག་ཕར་རྩིས་འབུལ་ཞུ་རྒྱུ་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་བའི་སྐོར་དང་། ནང་ཆོས་ལ་སློབ་སྦྱོང་བྱས་ནས་དད་པ་ཐོབ་པ་ཞིག་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་ཡོད། རྒྱ་ནག་གཞུང་། ད་རྒྱ་གར་འཕགས་པའི་ཡུལ་གྱི་ཅིག་ས་གནས་མི་འདྲ་བ་མང་པོ་ཅིག་ནས་ཅིག་སངས་རྒྱས་པའི་ཆོས་ལ་ད་དོན་གཉེར་ཡོད་མཁན་ཡང་དུ་ད་དེ་གང་འཚམ་ཅིག་དེར་དེར་འདུས་བྱས་རེད། འདི་ཁྱེད་རང་ཚོ་འཁྲབ་ཁྲིད་གནང་མཁན་ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེར་བརྟེན་ངས་མ་ནང་ཆོས་ངོ་སྤྲོད་བྱེད་མ་བྱེད་གོང་ལ་ཡ་རྒྱ་གར་གྱི་སངས་རྒྱས་པའི་ཆོས་ཙམ་མ་ཡིན་པའི་ད་ལྟ་རྒྱ་གར་ལ་ཧ་ལམ་ལོ་སྟོང་ཕྲག་གསུམ་བཞིའི་སྔོན་ནས་ཅིག་མིའི་རྣམ་དཔྱོད་ཐོག་ནས་ཅིག་དཔྱད་པ་བྱེད་ཡག་གི་ཕལ་ཆེར་ཤུགས་ཆེན་པོ་ཡིན་ས་རེད། དེ་འདྲའི་གི་ཐོག་ནས་བྱས་ནས་ལྟ་གྲུབ་མི་འདྲ་བ་ཡོད་དེ་ངེད་ཀྱི་ཆོས་བརྒྱུད་མི་འདྲ་བ་དེ་འདྲ་བྱུང་བ་རེད། ས་དེ་ཚོའི་ཐད་དེ་གང་ལྟར་རྒྱ་གར་འཕགས་པའི་ཡུལ་གྱི་གང་ལྟར་ཅིག་བོད་ཀྱི་གཅེས་ནོར་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་རྒྱ་གར་མི་མང་ཆེད་དུ་ཡིན། ད་ལྟ་ང་ཚོ་རྒྱ་གར་མི་མང་1000་མ་ཟིན་ཅིག་གདན་འདྲེན་ཞུས་ཡོད་རེད། ད་དེ་རིང་ཉི་མ་དང་པོ་ཡིན་དུས་ཀ་ལ་ང་ཚོའི་བསམ་པ་ལ་མི་1000་ད་ལྟ་སླེབས་ཚར་ཤག་ཆེད་དུ་ད་དུང་མི་ཁ་ཤས་ཤིག་ད་ལྟ་སླེབས་བསྡད་ཡོད་རེད། དེ་ང་ཚོའི་གི་ད་ལྟ་དཔེ་བཞག་ན་ང་ཚོའི་རྒྱལ་བ་རིན་པོ་ཆེ་ཀོན་ཧྥེ་རེན་སི་དེ་ཚོ་ནིའུ་ལྡི་ལི་ལ་ཡོད་རེད། དེ་ག་ནང་བཞིན་གྱི་རྒྱ་གར་གྱི་ནང་པའི་ཆོས་ཚོགས་དང་དེ་ག་ནང་བཞིན་གྱི་བོད་པའི་ནང་ཆོས་ཆོས་ཚོགས་དེ་འདྲ་ཁྱོན་བསྡོམས་ང་ཚོ་མི་ཚོགས་པ་དེ་འདྲ་བདུན་བརྒྱད་ཅིག་མཉམ་དུ་མཉམ་རུབ་བྱས་བྱས་ཨ་ནི་དཔེ་བཞག་ན་རྒྱ་གར་ཡོངས་ཀྱི་སྦེང་ལོར། ཅེན་ནའི། པུ་ནེ། གོ་ཝ། ལྡི་ལི། ཧའི་དར་བཱད། ཧི་མ་ཅལ། དེ་ཆ་ཚང་བསྡོམས་ནས་ང་ཚོའི་གི་སྐུ་མགྲོན་དེ་ཚོར་གདན་འདྲེན་ཞུས། བྱེད་དུས་ག་ལ་ང་རང་ཚོ་ཚོགས་པའི་ཁག་རེ་རེ་གི་མི་200་མ་ཟིན་དེ་འདྲ་ཅིག་གདན་འདྲེན་ཞུས་ནས་ཆ་ཚང་ཉི་མ་གསུམ་རིང་ང་ཚོ་དེ་འཛོམས་ཡ་དེ་ཨ་ནི་ང་ནང་ཆོས་ངོ་སྤྲོད་དེ་ཅིག་གནང་། ད་ནང་ཆོས་ལ་དོ་སྣང་ཡོད་མཁན་ཅིག་རེད་ཤག་ཨ་ནི་ད་འདི་ནང་ལ་ནང་པ་ཡོད་མཁན་དེ་འདྲའི་མང་པོ་ཡོད་ས་རེད། རྒྱ་གར་རང་བྱས། ཨ་ནི་ད་ནང་ཆོས་ལ་དད་པ་བྱས་དེ་ག་ལ་དོ་སྣང་ཡོད་མཁན་ཅིག་མང་པོ་ཞིག་སླེབས་བསྡད་ཤག་ལགས། I am Vijay from Rajasthan, or I want to learn more Buddhism. It's my desire to know more Buddhism, so I a long very journey from Himachal Pradesh, from Jaipur, or I want to adopt Buddhism in my future life. District Sikar राजस्थान से रहने वाला हूँ और इस बौद्ध धर्म के जो ये प्रवचन चल रहे हैं, बड़े अच्छे लग रहे हैं। सभी जानकारी मिल रही है, देख करके बड़ा अच्छा लग रहा है। आगे के लिए भी भगवान बुद्ध का प्रचार प्रसार करूंगा और उसका आदर सम्मान करूंगा और हमेशा के लिए बुराई की बातों को त्याग, बुराइयों को त्यागते हुए अच्छाई का ग्रहण करूंगा और अच्छाई की बात करूंगा। རྒྱ་ནག་གཞུང་གིས་དེང་སྐབས་བོད་ནང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་གཏོང་རྒྱུའི་ཐོག་ལ་དམ་དྲག་བྱེད་བཞིན་པའི་གནས་ཚུལ་ཐོན་འདུག་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་གསལ་བྱས་ན། རྒྱལ་ས་པེ་ཅིང་དུ་རྟེན་གཞི་བྱས་པའི་ཡུལ་སྐོར་སྤྲོ་འཆམ་གོ་སྒྲིག་བྱེད་མཁན་གྱི་ཚོང་ལས་པ་ཚོར་རྒྱ་ནག་གཞུང་གི་སྤྲོ་འཆམ་ལས་ཁུངས་ནས་བོད་ནང་ཕྱི་རྒྱལ་བ་སྤྲོ་འཆམ་ཁྲིད་རྒྱུ་བཀག་འགོག་བྱེད་དགོས་པའི་བཀའ་བཏང་འདུག་ད་ལྟའི་ཆར་རྒྱུ་མཚན་གང་ཡིན་གསལ་པོ་ཤེས་རྟོགས་བྱུང་མི་འདུག་ཀྱང་། ཡོངས་གྲགས་སུ་བོད་ནང་རང་ལུས་མེར་སྲེག་གི་ལས་འགུལ་བསྟུད་མར་བྱུང་བཞིན་པ་དང་། ལྷག་པར་དུ་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་མི་གཞོན་སྐྱེས་གཉིས་ཀྱིས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་དེ་དང་། དེང་སྐབས་བོད་ནང་ས་ག་ཟླ་བ་འཁེལ་གྱི་ཡོད་ཙང་རེད་ཅེས་འགྲེལ་བརྗོད་བྱས་འདུག་གང་ལྟར་བོད་ལ་ཆ་མཚོན་ན་ད་ལྟའི་དུས་ཚོད་འདི་ཡུལ་སྐོར་སྤྲོ་འཆམ་པ་མང་ཤོས་ཀྱི་དུས་ཚོད་ཅིག་ཡིན་པས་མ་ཟད། དཔལ་འབྱོར་འདུ་འགོད་ཀྱི་དུས་ཚོད་བཟང་ཤོས་ཤིག་ཀྱང་ཡིན་པས། སྤྲོ་འཆམ་པ་བཀག་འགོག་བྱེད་ཡས་འདི་སྤྱིར་བཏང་ཞིག་གཏན་ནས་མིན་པ་འགྲེལ་བརྗོད་གནང་གི་འདུག་ཕྱི་དྲིལ་རྒྱ་ཡིག་ཚན་པའི་འགན་འཛིན་ཚེ་རིང་ལྷ་མོ་ལགས་ཀྱིས་གནས་ཚུལ་དེའི་སྐོར་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། གི་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་པ་བཀག་སྡོམ་བྱེད་ཡ་དེ་ད་ལོ་གཅིག་པོ་མ་རེད། 2008་ཀྱི་ལོ། ལྷག་པར་དུ་2008་ཀྱི་ལོ་བོད་ཡོངས་ལ་ཞི་བའི་ངོ་རྒོལ་གྱི་དེ་འདྲའི་ལས་འགུལ་བྱུང་དུས་ལོ་གཅིག་གི་རིང་ལ་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་པ་འགྲོ་མི་ཆོག་པ་གི་དེ་འདྲའི་བཀག་སྡོམ་བྱས་ཡོད་རེད། དེ་མ་ཡིན་པའི་བོད་ཀྱི་ས་ཆ་མང་པོ་ཞིག་ལ་ལྷག་པར་དུ་ད་རྔ་བ་འདྲ་བོ་ས་ཆ་ཡིན་ན་ད་ལྟ་བར་དུ་ཡུལ་སྐོར་སྤྲོ་འཆམ་པ་གཅིག་ཀྱང་བཏང་གི་ཡོད་མ་རེད། རྒྱ་ནག་གིས་བཀག་སྡོམ་བྱས་བསྡད་ཡོད། དེ་འདྲའི་ནང་དེ་ག་དེ་ནང་བཞིན་གྱི་བོད་ཀྱི་ས་ཁུལ་མང་པོ་ཞིག་ལ་ཡུལ་སྐོར་སྤྲོ་འཆམ་པ་ལྷག་པར་དུ་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་དེ་འདྲ་ཞིག་འགྲོ་ཆོག་གི་མ་རེད། རྒྱ་ནག་གིས་དེ་འདྲ་ཞིག་ད་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་བོད་ནང་ལ་འགྲོ་ཡ་བཀག་འགོག་བཀག་སྡོམ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ད་བོད་ནང་གི་དངོས་ཡོད་གནས་ཚུལ་དེ་ཕྱི་ལོགས་ལ་བཀྲམ་འགྲོ་གི་བསམ་དེ་ཁོ་ཚོ་ཞེད་སྣང་བྱེད་ཀྱི་ཡོད་རེད། དངོས་གནས་བྱས་ན་ད་བོད་ནང་གི་རྒྱ་ནག་གིས་དེ་ལབ་གི་ཡོད་རེད། བོད་ནང་གི་ད་དཔལ་འབྱོར་དེ་ཚོ་ཡར་རྒྱས་གཏོང་གི་ཡིན་ལབ་ཁོ་རང་ཚོ་ཞེ་པོ་ཞིག་ལབ་བསྡད་ཡོད་རེད། དེ་ཡིན་ན་ད་དེང་སང་གི་དུས་ཚོད་དེ་སྤྱི་ཟླ་5་པ་6་པ་དེ་ཡུལ་སྐོར་སྤྲོ་འཆམ་པ་ཡོང་ཡ་དང་བོད་ནང་ལ་ད་དཔལ་འབྱོར་དེ་ཁོ་ཅིག་ཡར་རྒྱས་འགྲོ་བ་དཔལ་འབྱོར་ལས་ག་རེ་དཔལ་འབྱོར་དངུལ་གསོག་ཡ་གི་ད་དུས་ཚོད་དེ་ཡག་ཤོས་ཀྱི་དུས་ཚོད་ཅིག་ལ་འཁེལ་བསྡད་ཡོད་རེད། ཡིན་ན་ཁོ་རང་ཚོས་ཆབ་སྲིད་ལ་བསམ་བློ་བཏང་ནས་དཔལ་འབྱོར་དང་མི་མང་གི་ཁེ་ཕན་དང་མི་མང་ལ་ཅིག་ཡ་བསམ་བློ་ཅིག་ཡ་མ་བཏང་ཅིག་ཆབ་སྲིད་གཅིག་པུ་ལ་བསམ་བློ་བཏང་ནས་བོད་ལ་ཁོ་རྒྱ་ནག་གཞུང་གི་དེ་སྲིད་ཇུས་འཛིན་སྟངས་དེ་སྔར་ནས་ད་བར་དུ་དེ་འདྲ་ཞིག་སྒང་འགྲོ་གི་ཡོད་རེད། གལ་སྲིད་ཕྱི་རྒྱལ་ཡུལ་མི་མང་པོ་བོད་ནང་ལ་ཕེབས་པ་ཡིན་ན་བོད་ཀྱི་དངོས་ཡོད་གནས་ཚུལ་དེ་ཚོ་ཕྱི་རྒྱལ་མི་ཚོས་ཧ་གོ་ཡོང་བསམ་པའི་ཞེད་སྣང་གིས་དམ་དྲག་བྱས་པ་ཞིག་རེད་འདུག་རྒྱ་ནག་གཞུང་གིས་དེ་སྔོན་ཡང་ཐེངས་མང་པོར་ཕྱི་རྒྱལ་བ་བོད་ནང་བསྐྱོད་རྒྱུར་དམ་དྲག་བྱས་ཡོད་པ་རེད། ད་ལྟའི་ཆར་དུས་ཡུན་ག་ཚོད་རིང་བཀག་འགོག་བྱེད་ཀྱི་ཡོད་མེད་ཡང་གསལ་པོ་ཤེས་རྟོགས་བྱུང་མི་འདུག་ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚད་འཇལ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2139་དང་། རབ་བྱུང་17་པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་4་པའི་ཚེས་20། རེས་འགྲོགས་ཟླ་སྐར་བྱི་ཤིང་དང་ཕྱི་ཟླ་6་པའི་ཚེས་9་རེས་གཟའ་སྤེན་པ་དང་། འབྱུང་འཕྲོད་ས་གཉིས་ཡིན་པའི་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་ཁག་ཅིག་ནི། ཁང་པ་ཞིག་གསོ་བྱེད་པའམ་བསྒྱུར་བཅོས་གཏོང་བ། ཚེ་དང་གཡང་འགུགས་བྱེད་པ། ནོར་སྒྲུབ་བྱེད་པ། རྟེན་བཞེངས་པ་དང་མཁར་བརྩིགས་པ། ཞིང་ངམ་ས་ཆ་ཉོ་བ། སྲི་མནན་བྱེད་པ་དང་ལམ་འཕྲང་གཅོད་པ། ཁྱི་གསར་གསོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཡུལ་མཁར་ལ་མིང་འདོགས་པ་བཅས་ལ་བཟང་། གཞན་ཡང་ཀླུ་ཐེབས་ཡོད་པས་ཀླུ་མཆོད་བྱེད་པ་སོགས་ལའང་བཟང་། ལྷག་པར་དུ་གླང་ལོ་པ་རྣམས་ཀྱི་བླ་གཟའ་ཡིན་པས་ཁྱད་དུ་བཟང་། ཡིན་ན་ཡང་དེ་ཉིན་ལས་དོན་བྱེད་པར་ངན་པ་ཁག་ཅིག་ནི། ཁྲིམས་ལུགས་བཅའ་བ་དང་གོས་སོགས་འཚེམ་བཟོ་བྱེད་པ། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པའམ་འདུམ་པར་བྱེད་པ་བཅས་ལ་ངན་པ་སྲིད། ཡང་སྒོས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་དམིགས་བསལ་དོ་སྣང་དང་ཡིད་གཟབ་དགོས། བོད་རྒྱལ་ལོ་2139་དང་རབ་བྱུང་17་པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་4་པའི་ཚེས་21་རེས་འགྲོགས་ཟླ་སྐར་མོན་གྲེ་དང་། ཕྱི་ཟླ་6་པའི་ཚེས་10་རེས་གཟའ་ཉི་མ་དང་། འབྱུང་འཕྲོད་མེ་ཆུ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་ཁག་ཅིག་ནི། ལྷ་ཁང་དང་ཁང་པ་གསར་པར་རྨང་གཞི་འདིང་བ། མེ་ཏོག་དང་ཤིང་འཛུགས་པ། མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་པར་ངན། བི་ཏི་སྔ་དྲོ་ཆུ་ཚོད་6་པ་ནས་ཕྱི་དྲོའི་ཆུ་ཚོད་6་དང་སྐར་མ་36་བར་དུ་རྒྱུག་དུས་ཡིན་པས་སྨན་པས་བརྟག་དཔྱད་སོགས་བྱེད་རྒྱུར་ཐུགས་སྣང་དགོས་གལ་ཆེ། འོན་ཏེ་མི་ཆེན་མཇལ་བ་དང་། ལྷ་གསོལ་བྱེད་པ་དང་ཕྱག་འབུལ་བྱེད་པ། ཁྲུས་ཞུ་བ། དངོས་པོ་ཚུར་ལེན་བྱེད་པ་དང་། མཐུ་གཏད་བྱེད་པ་སོགས་ལ་བཟང་ངོ་ཡོད། ཡང་སྒོས་ལོ་རྟགས་འབྲུག་རྣམས་ཀྱི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཆེ་ངོ་ཡོད། ཐུགས་རྗེ་ཆེ།